ཆོས་ཟེར་ཡག་དེ་སོ་སོ་སྡོད་སའི་ཁང་པའི་ནང་ལོགས་ལ་ཡ་ལྷ་ཁང་མཆོད་གཤོམ་རུ་བསྒྲིགས་ཟེར། དེ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་མཆོད་མེ་ཕུལ་ཡག་དང་ཡོན་ཆབ་ཕུལ་ཡག་རེ་བྱས། དེ་ལས་གཞན་པའི་ཅིག་སོ་སོའི་སེམས་ལ་ཞུ་དག་གཏོང་ཡག་དང་ཅིག་སོ་སོའི་སེམས་ལ་བཟོ་བཅོས་རྒྱག་ཡག་གི་དོ་སྣང་མ་བྱས་པ་ཞིག་བསྡད་པ་ཡིན་ན་ཆོས་བྱས་པ་ཟེར་གྱི་མ་རེད། རེད་བ། དེ་ག་ནང་བཞིན་གྱི་དཔེ་ཉི་མ་ཉིན་གང་པའི་ཁ་འདོན་དཔེ་ཆ་ཞིག་ཀློག་བྱས་བསྡད་ན་ཡང་སེམས་ལ་བཟོ་བཅོས་རྒྱག་ཡག་ཅིག་གི་དང་བསམ་བློ་མ་བཏང་ན་དེ་ནི་ཆོས་བྱས་པ་ཟེར་གྱི་མ་རེད། ཤེས་སོང་། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ཆོས་བྱས་ཟེར་ཡག་འདི་སེམས་དུལ་མ་དུལ་ལ་ད་ཐུག་གི་ཡོད་རེད། སེམས་དུལ་པོ་ཅིག་གིས་ཐབས་ཤེས་བྱས་ནས་འབད་རྩོལ་བྱས་ན་ཆོས་བྱས་པ་ཟེར་གྱི་རེད། འོ་སེམས་དུལ་ཡག་གི་འབད་རྩོལ་མ་ནི་མ་བྱས་པ་བྱས་བྱས་ད་ག་སེ་མ་བསྡད་བསྡད་པ་ཡིན་ན་ད་ཨེ་དེ་ལ་ད་ཆོས་བྱས་པ་ཟེར་ཡག་དེ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཆོས་དེ་ངོ་ཤེས་པ་བྱ་ཡག་དེ་གལ་ཆེན་པོ་འདུག་ག། ང་རང་ཚོ་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ཟེར་ན་ཅིག་ཕྱི་ལོགས་ལ་འདྲ་ཆགས་པོ་བྱེད་ཡག་རུ་ཅིག་དང་ཅིག་སོ་སོ་ཁང་པའི་སྦུག་ལ་ཡ་ཅིག་ཨེ་འདི་བ་ཅིག་སྐུ་གཟུགས་སུ་འདི་ཅིག་འགྲིག་ཨེ་འདི་འདྲ་ཞིག་བྱུང་པ་ཡིན་ན་ཨེ་ནི་ཅིག་བྱས་པ་ཡིན་པའི་བཟོ་འདྲ་བྱེད་ཡག་དེ་ནོར་རེད། དེ་རེད་མི་འདུག། ང་རང་ཚོ་རྗེ་བཙུན་མི་ལ་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཁོང་གིས་ཁོང་ཆོས་པ་ཅིག་ལ་ཆ་བཞག་ན་ཆོས་པ་རབ་ཡིན་པ་རེད། ཚད་ཞོག་སའི་ཆོས་པ་ཡིན་པ་རེད། དངོས་གནས་དྲང་གནས་ཀྱི་ཚད་ཞོག་སའི་ཆོས་པ་རེད། ཡིན་ན་ཡང་ཨ་ནི། ཁོང་གིས་ནི་དངོས་གནས་དྲང་གནས་ཀྱི་ད་བཞུགས་ས་འདི་ནང་ལོགས་ལ་ཡ་དེ་འདྲས་ཀྱི་ཅིག་དང་མཆོད་བཤམས་བྱས་ཅིག་དེ་སྐུ་གསུང་ཐུགས་སྒྲིག་བཞག་ས་འདི་ཁྱོན་ནས་ཡོད་མེད་པ་མེད་པ་ཡ། བྲག་ཕུག་སྐམ་པོ་ཅིག་ནང་ལོགས་ལ་ག་གེ་མེད་པ་ཞིག་བཞུགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་ནས་རྟག་པར་རེ་ཞིག་བཤད་བསྡད་ཀྱི་འདུག་བ། དེ་ནོར་འཁྲུལ་རེད། བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་གསུང་གི་ཡོད་རེད་མ་གཏོགས། ཏོག་ཙམ་མ་འགྲིག་པ་དང་ལྷས་གནོད་པ་དང་ཀླུས་གནོད་པ་ཅིག་གསུང་གི་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་དངོས་གནས་དྲང་གནས་ཕ་སི་ཏེ་རྒྱ་མིས་བོད་པའི་ཆོས་དེ་ལྷ་འདྲེ་གདོན་བགེགས་ཀྱི་ཆོས་རེད་ཟེར་ནས་ལབ་ཀྱི་ཡོད་རེད། སྐྱོན་འཛུགས་བྱེད་ཀྱི་ཡོད་རེད། ཚུར་སྐྱོན་འཛུགས་བྱས་པ་དེ་ང་རང་ཚོས་དེ་དེ་བཞིན་ནོ་ཟེར་ནས་ལབ་ན་ཡག་པོ་ཁེལ་མི་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོའི་ཆོས་དེ་དངོས་གནས་དྲང་གནས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་དང་ཕན་པའི་བསམ་པ་བསམ་པ་བཟང་པོ་ཟེར་ཡ་དེ་དང་ཀུན་རྫོབ་བྱང་ཆུབ་ཀྱི་བསམ་པ་བཟང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་ཞིག་དང་། དངོས་གནས་དྲང་གནས་ཀྱི་དཔེར་ན་ཕུགས་ཀྱི་གནད་འགག་ཤེས་པའི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་རྩ་ཆེན་པོ་དེ་འདྲ་ཞིག་གི་ཐོག་ནས་གསུང་གི་ཡོད་རེད་མ་གཏོགས་ང་རང་ཚོའི་ལྷ་ཆོས་དེ་ལྷ་ཀླུ་གཞི་བདག་རུ་ཞིག་ལ་ཡ་བརྙས་བཅོས་བསྡད་པའི་ཆོས་ཅིག་མ་རེད་པ། ཤིང་དུ་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་གི་རྒྱབ་དེ་ང་རང་ཚོས་བསྐྱལ་ན་ཡག་པོ་ཁེལ་མི་འདུག་ག། ལྷག་དོན་བླ་མ་དགེ་བཤེས་ཀྱི་མཁན་པོ་རུ་ཟེར་རུ་དེ་འདྲ་གི་ཐོག་ནས་རྒྱབ་ཀྱི་མགོ་ནས་མར་བསྐྱལ་ཞིག་བྱས་ན་ཐབས་སྡུག་རེད། ཤིང་དུ་བ། དེ་བྱེད་རྒྱུ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་ངོ་ཚ་འདུག་ག། རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ཟེར་མཁན་དེ་གི་བཅོམ་ལྡན་འདས་ཀྱི་བསྟན་པ་དེ་རིགས་པའི་ཐོག་ནས་དཔེ་དཀའ་ལས་བརྒྱབ་ནས་སྒྲུབ་ཡག་དེ་དེ་ལ་ཡང་ཨེ་ནི་འཕྲོ་བརླག་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་དེ་དང་ཁོ་ཆེ་ས་ནས་མཐོང་ཐུབ་པ་བྱ་བ་རེད། ཆེ་ས་ནས་གནད་འགག་དེ་ཤེས་ཐུབ་པ་བྱས་ན་ཤ་གལ་ཆེན་པོ་རེད་ཤག། དེ་བྱས་ན་དངོས་གནས་ཅིག་དུས་རབས་20པ་དང་དུས་རབས་21པ་དེའི་ནང་ལོགས་ལ་ནང་པའི་ཆོས་ཀྱི་ཞག་རྩི་དེ་བསྡད་ཐུབ་ཀྱི་རེད། ནང་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་རིན་ཐང་དེ་བསྡད་ཐུབ་ཀྱི་རེད། ད་ལྷ་འདྲེ་གདོན་བགེགས་ཀྱི་ཆོས་ཀྱི་བཟོ་འདྲ་བྱས་པ་ཡིན་ན་རིན་ཐང་དེ་བསྡད་ཀྱི་མ་རེད། རིན་ཐང་བརླག་འགྲོ་གི་རེད།